ཟླ་བ་འདིའི་ཕྱི་ཚེས་10འི་ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་བཞིན་བཙན་བྱོལ་ནང་སླར་གསོ་ཞུས་ཏེ་མི་ལོ་ཧྲིལ་པོ་40འཁོར་བའི་དུས་ཚིགས། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཁུལ་གྱི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་ཐོག་སྒང་ཏོག་ཆོལ་གསུམ་མི་མང་ཚོགས་ཁང་ནང་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་ས་གནས་གྲོས་ཚོགས་འཐུས་མི་བསྟན་འཛིན་ནོར་བུ་ལམ་མདའ་ལགས་ཀྱིས་དབུས་པའི་སྒང་ཏོག་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། གཞན་ཚོགས་སྐྱིད་ཁག་གི་སྐུ་ཚབ་དང་ས་གནས་མི་མང་ལྷན་འཛོམས་ཐོག་སྲུང་བརྩི་ཞུས་གནང་སོང་། སྐབས་དེར་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་ས་གནས་གྲོས་ཚོགས་འཐུས་མི་བསྟན་འཛིན་ནོར་བུ་ལམ་མདའ་ལགས་ཀྱིས་བལ་པོའི་སྐད་ཐོག་གསུང་དོན་དུ། जुन दिन आज यहाँनिर धेरै खुसी मनाउँछौँ हामी। ད་རིང་ང་ཚོ་འདི་གར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་མི་ལོ་40འཁོར་བའི་ཉིན་མོ་གྲ་རྒྱས་པོའི་ངང་སྲུང་བརྩི་ཞུ་བཞིན་ཡོད་པ་རེད། སྔ་མོ་ཡིན་ན་བོད་མི་སྤྱི་ཡོངས་ཀྱི་གནས་སྟངས་སྐྱོ་པོ་དང་བུད་མེད་མི་རབས་རྒན་པ་ཚོས་རང་རྒྱལ་ཁབ་ཀྱི་རྩ་དོན་དང་ཆོས་རིག་གཞུང་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་སྐུ་ངལ་འཛེམ་མེད་བསྐྱོན་ཡོད་པ་རེད། སོང་ཙང་ང་ཚོས་ཁོང་ཚོའི་བློས་གཏོང་སེམས་ལ་དྲན་པའི་ཐོག་ཁོང་ཚོར་རྗེས་སུ་ཡི་རངས་ཞུ་རྒྱུ་གལ་ཆེ་ཡིན་སྐོར་དང་། བོད་པའི་སྤྱི་ཚོགས་དེ་བཞིན་སྤྱི་ཚོགས་གཞན་དང་མི་འདྲ་བར་ཕན་ཚུན་འཆམ་མཐུན་དང་གཅིག་སྒྲིལ། དེ་བཞིན་གང་ཅིའི་ཐོག་ནས་ཡར་རྒྱས་འགྲོ་བཞིན་པ་དེ་ནི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་བྱིན་རླབས་ལ་བརྟེན་ནས་ཡིན་པ་གསུངས་གནང་སོང་། དེ་བཞིན་སྒང་ཏོག་ས་གནས་བུད་མེད་ཚོགས་གཙོ་རིན་ཆེན་སྒྲོལ་མ་ལགས་ཀྱིས་ད་རིང་གི་ཉིན་མོ་དེ་བཞིན་བོད་མི་ཚང་མའི་ཆེད་དུ་གལ་ཆེན་པོ་ཞིག་དང་། བོད་མིའི་རྩ་དོན་བསྒྲུབ་རྒྱུའི་ཆེད་དུ་བོད་མི་མི་རེ་ངོ་རེ་ལ་འགན་འཁུར་ཡོད་དུས་ཚང་མས་སྤྱི་པའི་ལས་དོན་ཐོག་མཉམ་ཞུགས་གནང་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག། ང་ཚོ་ཚོགས་པ་ཅིག་བཙུགས་ཚར་བའི་རྗེས་ལ་ང་བྱེད་ཀྱི་མེད་ང་བྱེད་ཀྱི་མེད་ལབ་ཀྱི་འདུག། འདི་དཔེ་འདི་སྡུག་ཅག་འདུག། ཚང་མས་ཀྱི་འགན་ལེན་དགོས་རེད་བསམ་གྱི་འདུག། ངའི་བསམ་ཚུལ་ལ་ནི་གང་ཟག་སྐྱབས་མགོན་རིན་པོ་ཆེ་ལ་སྐྱབས་སུ་མཆི་ལབ་ནས་ང་ཚོ་ཐར་ཡ་ཡོད་མ་རེད། ང་ཚོ་ལས་ཀ་བྱེད་དགོས་རེད་མར་བབས་ནས། འདི་མ་བྱས་པ་བྱས་ཚང་མ་ང་བྱེད་ཀྱི་མེད་ང་ཁོམ་གྱི་མེད་ལབ་ཀྱི་འདུག། ཁོམ་མ་ད་སྤྱོད་པ་ད་སུ་གཅིག་ཡོད་མ་རེད། ཡིན་ནའི་ད་ང་རང་ཐོག་ནས་གང་ག་ལབ་དགོས་རེད་ད། གང་ཐུབ་ཐུབ། གང་ཐུབ་ཐུབ་ར་ལ་ལོ་གསུམ་རིང་བྱེད་ཡ་ཡིན། འོ་འདི་སེམས་བརྟན་པོ་ཡིན། ཡང་བོད་པའི་བུད་མེད་བདེ་སྐྱིད་སྒྲོལ་དཀར་ལགས་ཀྱིས་བོད་པའི་གཞོན་སྐྱེས་ཚོས་ཚོགས་པ་འདིའི་ནང་འཛུལ་ཞུགས་ཀྱིས་བོད་སྤྱི་པའི་དོན་དུ་འགན་འཁུར་ཆེ་ཙམ་བཞེས་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག། གཞུང་དེ་གཞན་དང་མ་འདྲ་བ་གཞུང་ཅིག་ཡོད་རེད། དེའི་ཆ་ནས་ཨ་ནི་ག་ས་དེ་བུད་མེད་མི་རེ་ངོ་རེ་ལ་འགན་ཡོད་རེད་ཅེས་ནས་ཞུ་ཡ་ཡིན། ང་ཚོས་ཨ་ནི་འགན་དེ་ང་ཚོས་ད་དེ་འདྲ་བར་དུ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་ཀྱི་ཡོད་རེད། ད་ང་ཚོ་ཏོག་ཙམ་ག་ས་གཞོན་སྐྱེས་ཚོས་ཀྱི་འགན་ཏོག་ཙམ་མང་ཙམ་བསྣམས་བྱས། ཨ་ནི་དེའི་ཕྱག་ལས་དེ་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་སོ་སོའི་རྩ་དོན་ཆེད་དུ། དེ་བཞིན་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་ཞུས་ཏེ་མི་ལོ་ཧྲིལ་པོ་40འཁོར་བའི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་ཀྱི་བུད་མེད་ལྷན་ཚོགས་བཙན་བྱོལ་ནང་སླར་གསོ་ཞུས་པ་ནས་བཟུང་ད་བར་སྒྲིག་འཛུགས་འདིའི་ནང་ཐུགས་འགན་བཞེས་ནས་སྐུ་ལས་བསྐྱོན་མཁན་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཁོང་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་འདས་པའི་ལོ་40ལྷག་གི་རིང་ཆབ་སྲིད་དང་སྤྱི་ཚོགས་ལ་ཕན་པའི་ལས་དོན་སྣེ་མང་ཞིག་སྒྲུབ་བཞིན་ཡོད་པ་དང་། གཙོ་ཆེ་ཤོས་ང་ཚོས་ཆབ་སྲིད་ཀྱི་ལས་དོན་གནང་པའི་སྐབས་ཐབས་ཇུས་ལྡན་པའི་སྒོ་ནས་གནང་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། བུད་མེད་ལྷན་ཚོགས་ཀྱི་ཕྱག་ལས་གནང་པའི་སྐབས་ལ་ཡིན་ནའི། ཁྱེད་རང་ཚོ་ཐབས་ཇུས་ཚོགས་འདུ་ངེས་པར་དུ་ཚོགས་དགོས་རེད། དེ་ད་ག་སེ་ཅི་འདྲ་མི་འདྲ་ཚོགས་འདུ་དེ་འདྲ་མ་ཡིན་པ་བྱས། མི་ཏོག་ཙམ་རིག་པ་ཡོད་མཁན། ཀླད་པ་བེད་སྤྱོད་བཏང་ཐུབ་མཁན། འཛམ་བུ་གླིང་གི་ཆབ་སྲིད་ལ་དོ་སྣང་ཡོད་མཁན། རྒྱ་ནག་སྐོར་ལ་གོ་རྟོགས་ཡོད་མཁན། བོད་ཀྱི་གནས་ཚུལ་ལ་དོ་སྣང་བྱེད་མཁན་དེ་ཚོ་སྐད་བཏང་བྱས། ད་ང་ཚོ་བུད་མེད་ལྷན་ཚོགས་ཀྱི་སྲིད་ཇུས་དེ་འདྲའི་ཅིག་གི་འོག་ནས་ལས་ཀ་བྱེད་དགོས་དུས་ཙམ་པ། ད་རིང་ནས་བཟུང་པ་དཔེར་ན་རྒྱུན་ལས་གསར་པ་ཅིག་ཕེབས་ཀྱི་ཡོད་ན་ལོ་གསུམ་ནང་ལོགས་ལ་ང་ཚོ་ག་རེ་ག་རེ་བྱེད་ཐུབ་ས་རེད། ག་རེ་ག་རེ་བྱེད་ཀྱི་ཡིན་པ། ག་ས་ང་ཚོ་རྒྱལ་ཁབ་རྒྱལ་ཁབ་ཚོ་མཉམ་དུ་ལས་ཀ་བྱེད་པའི་སྐབས་ལ་ང་ཚོ་ལ་རྒྱབ་སྐྱོར་ཡག་པོ་ཡོད་ས་དེ་འདྲ་ཡོད་པ་ཡིན་ན། ཨ་རི་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ལོ་འགོ་རྟག་པར་རེ་ཞིག་ཐབས་ཇུས་ཚོགས་འདུ་ཚོགས་ཀྱི་ཡོད་རེད། བོད་ཀྱི་བུད་མེད་ལྷན་ཚོགས་བཙན་བྱོལ་དུ་སླར་གསོ་ཕྱི་ལོ་1984ཟླ་བ་9པའི་ཚེས་10འི་ཉིན་ཚོགས་མི་གྲངས་800ཙམ་དང་ས་གནས་ཡན་ལག་ཁག་12བཙུགས་པའི་ཐོག་འགོ་འཛུགས་ཀྱིས་ད་ཆ་འཛམ་གླིང་ཡུལ་གྲུ་འདྲ་མིན་ནང་ས་གནས་ཡན་ལག་ཚོགས་པ་58དང་བོད་ཀྱི་བུད་མེད་ཚོགས་མི་ཁྲི་གཉིས་བརྒལ་བའི་སྒྲིག་འཛུགས་སྲ་བརྟན་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྙིང་ཤོས་དང་ཆེ་ཤོས་དེ་ཆགས་ཀྱི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།